པོ་ང་རིགས་གླིང་སྡེ་གི་གྲྭ་ཐག་གི་ཚོགས་གཙོ་གཙོས་པའི་གི་ཨ་ནི་མངའ་རིས་དབུས་སྤྱི་ཁྱབ་རྒྱུན་ལས་ཚོགས་གཙོ་ཚོགས་གཞོན་རེད། ཨ་ནི་རྒྱུན་ལས་རྣམ་པ་དང་ཨ་ནི་ས་གནས་ཁག་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ། ཨ་ནི་སྤྱི་ཡོངས་ཀྱི་མངའ་རིས་མི་མང་ཚང་མ་ལ་ཨ་ནི་ཞོགས་པའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རང་དེ་ཚོ་ད་ལྟ་ཞོགས་པའི་ཡིན་ཙང་ཞོགས་པའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་འདི་རུ་ལ་ཁྱུག་ཙམ་ཅིག་ལྷན་རྒྱས་རྣམ་པ་ཚོ་ལ་འབོད་སྐུལ་ཞིག་ཞུ་ག་ཡོང་པ་ཡིན། འབོད་སྐུལ་དེ་གང་ཡིན་ཟེར་ན། ད་སང་ཉིན་སྤྱི་ཟླ་10པའི་གི་ཏ་རིག་7ལ་ནིའུ་ཡོག་ས་གནས་ནིའུ་ཇར་སི་དང་ནིའུ་ཡོག་ནིའུ་ཇར་སི་གི་མངའ་རིས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་གི་ཐོག་ནས་ཨ་ནི་སང་ཉིན་གསོལ་ཚིགས་ཐུགས་རྗེ་ལེགས་འབུལ་བོད་མི་མང་གི་ཚོགས་ཟུར་སྐུ་ངོ་པད་མ་འབྱུང་གནས་ལགས་དང་ཨ་ནི་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་གཉིས་ལ་ཁོང་གཉིས་ལ་དེ་འདྲ་བྱས་ནས་ཐུགས་རྗེ་ལེགས་འབུལ་ཅིག་ཕུལ་ཡས་ཀྱི་གོ་སྒྲིག་གནང་ཤག་ཨ་ནི་དེའི་ཐོག་ལ་དམིགས་བསལ་གྱི་རྒྱུན་ལས་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་ལ་ཨ་ནི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨ་ནི་དེ་དང་དེ་ནང་བཞིན་གྱི་མངའ་རིས་ནིའུ་ཡོག་ལ་མངའ་རིས་བཞུགས་མཁན་ལྷན་རྒྱས་རྣམ་པ་ཚོ་ཚང་མ་ཨ་ནི་སང་ཉིན་རུག་རུག་བྱས་འཛོམས་གནང་བྱས་ཨ་ནི་སྐྱིད་པོ་ཧ་ཧ་ཧུ་ཧུ་ཟེར་ནས་ཨ་ནི་གང་མང་འཛོམས་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡས་གཅིག་ཡིན། ཨ་ནི་ད་གཉིས་པ་གཞན་དག་ཅིག་ལ་ད་ལན་ད་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་ནང་ལོགས་ལ་འདྲ་མིན་དེ་འདྲ་ཏོག་ཙམ་ཏོག་ཙམ་འདི་འདྲ་དྲ་རྒྱ་དེ་རིགས་འགྲོ་བསྡད་ཀྱི་འདུག་ད་དེ་གས་ཚང་མ་འདི་མངའ་རིས་ལ་སྐྱོན་བརྗོད་དང་མངའ་རིས་ལ་ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་མེད་པ་གི་མངའ་རིས་གཏོར་ཡས་དོན་དག་ལ་མངའ་རིས་གཏོར་བཤིག་དོན་དག་ལ་བཀའ་མོལ་གནང་བསྡད་མཁན་ལྷན་རྒྱས་ཁ་ཤས་ཤིག་འདུག་དེ་ཚོ་རྣམ་པ་ལ་འབོད་སྐུལ་ཞུ་ཡས་ལ་གང་ཡིན་ཟེར་བ་ཡིན་ན། དུས་རྟག་ཏུ་ལྷན་རྒྱས་རྣམ་པ་ཚོ་གི་དྲ་རྒྱ་བཟོས་བྱས་ཨ་ནི་དྲ་རྒྱའི་ནང་ལོགས་ལ་ག་དུས་ན་མཛུ་གུ་དེ་ཕར་མ་བཙུགས་བྱས་མཛུ་གུ་དེ་ཚུར་བཙུགས་ནས་བོད་མི་ནང་ལོགས་ལ་ཁྱོད་དང་ང་ཟེར་ག་དུས་ན་དྲ་རྒྱ་ཅིག་བཟོས་གནང་བྱས་ན་ཨ་ནི་མ་འགྲིག་པ་ག་དུས་ན་དེ་འདྲ་གསུངས་བསྡད་འདུག་དེ་གས་མ་གནང་རོགས་གྱིས་ཟེར་ཞུ་གི་ཡོད། གང་ཡིན་ཟེར་ན་ཁྱེད་རང་གིས་དེ་འདྲས་གནང་བསྡད་ཀྱོག་དེ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཕན་གྱི་མི་འདུག་རྩ་བ་ཉིད་ནས་གནོད་ཀྱི་འདུག་ཟེར། བོད་མི་རྡོག་རྩ་གཅིག་སྒྲིལ་ལ་གནོད་ཀྱི་འདུག་ཟེར། ཁྱེད་རང་གིས་དེ་འདྲས་ཀྱི་དུས་ཚོད་དང་དེ་འདྲས་ཀྱི་སྤོབས་པ་དང་དེ་འདྲས་ཀྱི་ཁོ་ཡོད་པ་ཡིན་ན་ཨ་ནི་ཁ་ཕར་བསྟན་བྱས་མཛུ་གུ་ཕར་བཙུགས་བྱས་ཁོ་རང་གི་དགྲ་བོ་རྒྱ་ནག་ཕྱོགས་ལ་ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་འདྲས་བཟོས་བྱས་ཨ་ནི་དེ་འདྲས་ཀྱི་གནང་ཐུབ་པ་ཡིན་ན་ཨ་ནི་རྗེས་སུ་ཡི་རང་ཡོད། དེ་འདྲས་གནང་རོགས་གྱིས། ཨ་ནི་བོད་མི་ནང་ལ་གཅིག་དང་གཅིག་ག་དུས་ཡིན་ན་ཁྱེད་རང་གིས་གཅིག་འགྲིག་མི་འདུག་གཅིག་བྱས་མི་འདུག་གཅིག་རྙོག་བཟོས་ཁ་ཡི་སྤྱི་དང་བོད་མི་གི་ནང་ལོགས་ལ་ཤ་ཅིག་ཁྱེད་རང་གིས་དྲ་རྒྱ་དེ་བཟོས་བསྡད་དུས་སྐབས་ལ་རྩ་བ་ཉིད་ནས་དེ་ཁས་ལེན་ཞུ་ཐུབ་ས་མ་རེད། ཁྱེད་རང་དེ་འདྲས་མ་གནང་རོགས་གྱིས། ཁྱེད་རང་དེ་འདྲས་ཀྱི་བཟོ་ཡས་དེ་གི་ཁྱེད་རང་དེ་འདྲས་བཟོས་ནས་དྲ་རྒྱའི་གི་ཨ་ཅིག་བཟོས་ནས་ཁྱེད་རང་གི་ལ་པེ་ཤ་རག་གི་ཡོད་དང་རྒྱ་མི་གི་པེ་ཤ་སྤྲད་ཀྱི་ཡོད་ན་སོ་སོ་ངོ་བས་ན་དོགས་པ་ཟ་གི་འདུག་བྱས་ཙང་དེ་འདྲས་ཅིག་རྩ་བ་ཉིད་ནས་མ་གནང་རོགས་གྱིས་ཟེར་ཞུ་ཡ་གཅིག་དེ་ཡིན། ཨ་ནི་གཉིས་པ་གཅིག་ལ་ད་ད་ལན་བུད་མེད་ཅིག་གིས་ཨ་ནི་དཔེ་མི་སྲིད་ཀྱི་དཀའ་ངལ་འཕྲད་པ་ཅིག་གིས་ད་ཅིག་ཁོང་རང་གིས་དེ་འདྲས་ཅིག་དྲ་རྒྱ་བཟོས་ནས་འགྲོ་བསྡད་ཀྱི་འདུག་ད་དེའི་ཐོག་ལ་དྲ་རྒྱ་དེ་ཚོ་སོ་སོ་ཡིན་ན་ཨ་ཙི་བུད་མེད་ཅིག་ལ་དེ་འདྲས་བྱུང་བ་དེ་ག་འདྲས་ཡིན་ན་བསམ་ཡང་བསྐྱར་དང་ཡང་བསྐྱར་ཉན་པ་ཡིན། ཉན་དུས་སྐབས་ལ་ད་སོ་སོ་གི་ཚོར་བ་ཅིག་གང་བྱུང་ཟེར་ན་ང་དང་ང་ནང་བཞིན་གཞན་དག་ལ་དེ་ཚོར་བ་ཏན་ཏན་སླེབས་ཡོད་ཀྱི་རེད་བསམ་གྱི་འདུག་སོ་སོ་ཚོར་བ་གང་བྱུང་ཟེར་ན་ཁྱེད་རང་ལ་དེ་འདྲས་ཀྱི་དཀའ་ངལ་འདི་ཆགས་པ་དེ་2009ལ་རེད་འདུག་ག་2009གི་བར་དུ་ལ་ད་ལྟ་ཁྱེད་རང་གི་བཀའ་མོལ་ཐོག་ལ་གཉིད་ཁུག་མ་སོང་ཟེར། འདར་སིག་རྒྱག་གི་འདུག་ཟེར། ཨི་མོ་ཤན་ཆགས་ཀྱི་འདུག་ཟེར། དེ་འདྲས་གསུང་གི་འདུག་ག་ཁྱེད་རང་གསུང་མ་ག་དེ་འདྲས་ཁྱེད་རང་འདུག་ག་འདུག་ག་དེ་ཁྱེད་རང་དེ་འདྲས་ཆགས་པ་དེ། 2009ནས་ལ་2022ལོ་ངོ་13ཙམ་བར་དུ་ཁྱེད་རང་གཟིམ་ཁུག་ཁྱེད་རང་ལ་ཨི་མོ་ཤན་མ་ཡོང་པ་མ་སླེབས་པ། ད་ལན་མངའ་རིས་མི་མང་གི་ནིའུ་ཡོག་གི་ཨ་ནི་ཐུགས་རྗེ་ལེགས་འབུལ་ཞིག་ཕུལ་ཡས་ལ་ཁྱེད་རང་འདར་དགོས་ཡས་དང་གཉིད་མི་ཁུག་ཡས་དང་འདི་གནས་སྟངས་དེ་ག་ནས་ཆགས་རེད། དྲི་བ་དེ་རེད། བྱས་ཙང་ཁྱེད་རང་གི་དེ་འདྲའི་ཨི་མོ་ཤན་དེ་འདྲའི་གི་སེམས་མི་ནང་ལོགས།